ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་དེ་སྐོར་ར་ཚོགས་པ་གི་ཨ་ནི་དབྱར་སྐྱིད་ལ་རོ། ཨ་ནི་མི་མང་ཤོས་འཛོམས་བསྡད་ཤག་ད་ད་ལྟ་ཆ་ལ་སྐོར་ཚོགས་པ་གི་ཞལ་ལག་ཚང་མ་དེ་ཕབ་ཚར་སོང་། ད་ཞལ་ལག་ཞལ་ལག་འདི་ནི་མ་ལ་འོ་ནི་ཞལ་ལག་གྲ་རྒྱས་པོ་ཡོད་ས་རེད་ད། ཞལ་ལག་ཞིག་སྟོན་ད་ཡེ། ཞལ་འབྲས། འདི་ཞལ་འབྲས་རེད། བི་ཌིའོ་ཞིག་རྒྱག་རེད། ཨོ་ཞལ་འབྲས་བྱེད་རོགས། འདི་ནི་ཤ་ཀ་རི་རེད། ཤ་ཀ་རི། ཨ་ནི་མ་བྱན་ཆེན་མོ་འདི་རེད། འདི་དཱ་ལི་རེད་ཤག་འདི་གྲངས་འཛིན་རེད། འདི་རེད་འདི་རེད། ག་ཚོད་ཨེ་མ་ད་སེ། མར་སི་པན། སི་པན། སི་པན་ཆེ་རུ་བ། སི་པན་ཨམ་དུ། འདི་ནི་ཨེ་མ་ད་སེ། ཨེ་མ་ཐར་སི། ཨ་མ་ཁ་ལག་ཡག་པོ་བཟོས་ཤག་ད། མི་200ལ་ཁ་ལག་རེད་མ་ཅི་ལ། མི་200ལ་ཁ་ལག་ཡོད་གསུངས་འདུག་ད་དེ་མི་མང་པོ་ཕེབས་ཤག་ཨོ་དེ་མི་མང་པོ་ཕེབས་ཤག་ང་ཚོ་ད་མ་རི་མི་ལང་གེང་དེ་དེ། རྣམ་པ་ཚོ་དེ་རྗེས་ལ་ཚོ་ཡོད་ལུགས་ངས་གླུ་གི་མཁན་མང་པོ་ཡོད་ས་སྐུ་ཆ་མདུན་ལ་ཕེབས་གནང་རོགས། ད་ལྟ་དེ་དེ་ད་ག་རང་རྒྱ་ལུགས་ས་ཁྲིད་རྣམ་པ་ཚོ་ཏི་བི་སི་ཅིག་གནང་ཕེབས་ཡོད་ན་དེ་ང་ཚོ་གི། འོ་དུ་ཞུ་ཡི་ཐུགས་རྗེ་ཚང་མ་ཨ་ནི་དེ་དེ་ཞལ་ལག་ཡིན་གསུངས་འདུག་རྣམ་པ་ཚོ། སྐར་མ་5ཡི་རྗེས་ལ་ཡ་ཞལ་ལག་ཡིན་གསུངས་ན་ཚང་མས་གྲ་སྒྲིག་གནང་རོགས་གནང་། ཨོ་ད་འདི་ནང་ཡོད་རྒྱུ་ཚོ་སྐོར་ཚོགས་པ་གི་ཚོགས་གཙོ་བྱེད་རོགས། བོད་ཡིག་རྒན་ལགས། བོད་ཡིག་གི་ང་ཚོ། ནམ་ཞག་རྒྱུན་དུ་ནས་དང་བླངས་ཞབས་ཞུ་བ་གནང་བསྡད་མཁན་རྩིས་པ་དངུལ་གཉེར་ཚང་མ་རེད་ད་དེ། མང་པོ་ཅིག་དེ་རིང་ཕེབས་ཐུབ་མི་འདུག་ཨ་ཅག་བསོད་ནམས། ཨ་ནི་ཞལ་ལག་ལེན་འགྲིག་དེ་ཤག་སྤུ་མང་པོ་ཅིག་ཨ་ཅག་ཨ་ཅག་ལགས། ཨ་ནི་དེ་ལོ་རྒན་པ་དེ་ཡོད་ན་འདི་ལ་ཚུར་ཞིག་མཉམ་ཞུགས་གནང་རོགས་ཞུ་དང་། ཕར་ཟུར་ཟུར་ལ་བསྡད་དེ་ཚུར་ཕེབས་དང་། ནམ་པ་དང་པོ་གུ་རུབ་དེ་བེཆ་ནམ་པ་གུ་རུབ་ནམ་པ་དང་པོ་དེ་ཕེབས་དང་ཟུར་ལ། ཟུར་དེ་ཟུར་ལ་ཟུར་ལ་ཕེབས་དང་། དེ་ཟུར་དེ་མདུན་ལ་ཕེབས་དང་། དེ་ཟུར་ལ་ཕེབས་དང་། ད་འདི་ཚང་མ་དང་བླངས་ཞབས་ཞུ་བ་རེད་སྐོར་ཚོགས་པ་གི། འདི་ཟུར་ལ་ཕེབས་དང་། འདི་ཞུ་དང་། ཚང་མ་གཅིག་པུ་ཞུ། ཨ་སི་མ་གུ་རུ་དང་པོ་བྱས། ཨོ་ཁེ། ཨོ་ཨ་ནི་ང་ཚོ་དེ་ཨོ་རི་ས་གི་གུ་རུབ་ཆུང་ཆུང་ཞིག་དེ་འཛོམས་ཤག་ང་ཚོ་གཞིས་ཆགས་གཅིག་པ། བཀྲ་ཤིས་བདེ་ལེགས། ཨ་བ་ལགས་བཀྲ་ཤིས་བདེ་ལེགས། ཨོ་དེ་བསོད་ནམས་དཔལ་ལྡན། ཨབ་སྟ། རྒྱབ་སྐྱོར་དང་ཆེ་ཤོས་ནས་ཞབས་ཕྱི་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་ཁོ་རང་ཚང་མ་ལ་ཆ་བཞག་ན་ཚང་ནས་ད་ལོ་4་འགོར་རེད། ཧྥ་རན་སི་ནང་ལོགས་ལ། ཨ་ནི་ད་ལྟ་ང་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན་ད་དང་བླངས་པ་མང་པོ་ཅིག་གིས་གཅིག་གཅིག་ལ་རོགས་པ་བྱས་བྱས་ང་ཚོ་འདུག་སེ་ནས་ད་འདུག་འགྲོ་ཐུབ་ཡོད་རེད་རོ། དེ་རིང་ང་ཚོ་འདི་ལ་དང་བླངས་པ་ཁ་ཤས་ཨ་ནི་འདུག་ད་ཁོ་རང་ཚོ་གི་དེ་སྐོར་ར་ཚོགས་པ་ནང་ལོགས་ལ་ཆ་དང་བླངས་བྱས་བྱས་ལོ་3་ལྷག་དང་བླངས་བྱས་བྱས་དེ་རིང་འདི་ལ་དགོངས་པ་ཞུས་བྱས་འདུག་ཐོན་འགྲོ་གི་རེད། ཁོང་རྣམ་པ་ཚོ་ལ་ཡང་ང་རང་ཚོ་ཁོ་རང་ཚོ་གི་དངོས་གནས་ད་ག་རེ་སོ་སོ་གི་མི་རིགས་ལ་ཡང་དེ་འདྲ་ཅིག་གི་ད་རོགས་པ་བྱས་བྱས་དུས་ཚོད་བཏོན་བྱས་རོ། ལུང་པ་འདི་འདྲའི་ནང་ལ་དངོས་གནས་གཟའ་ཉི་མ་སྤེན་པ་རྟག་པ་རེ་བཞིན་འདུག་དང་བླངས་བྱས་བྱས། དེ་རིང་གནང་དེ་ཡིན་ལ། དེ་རིང་ང་ཚོ་ངོས་ནས་ད་ཚང་མ་ངོས་ནས་ནི་ཐུགས་རྗེ་ལེགས་འབུལ་ཅིག་ཞུ་ཡ་ཡིན་ལ། འོ་འདི་བྱས་བྱས་དང་པོ་འདི་ལ་ཡ་ད་ང་ཚོ་དེ་རིང་ཕེབས་མཁན་ཚེ་དབང་ལགས། ཚེ་དབང་ལགས་རེད་ཅིག་བྱ་བ་ཞུ་ན་ད་ད་ལྟ་ང་ཚོ་སྐོར་ར་ཚོགས་པ་ལ་འདི་དང་བླངས་པ་བྱས་བྱས་ད་ཧ་ལམ་ད་སྐོར་ར་ཚོགས་པ་སྔོན་ནས་ཡིན། ཚེ་དབང་ལགས་ཀྱི་ཞབས་ཁ་ལ་ད་མི་མང་ལ་ཡ་རོགས་པ་བྱས་ད་ཁོ་རང་ཚོ་གི་སྔོན་ནས་ཁོ་རང་བྱས་ཏེ་བྱས། དེ་སོང་ཙང་ད་ལྟ་ཚེ་དབང་ལགས་ད་དེ་རིང་ང་ཚོ་སྐོར་ར་ཚོགས་པ་ནས་འདུག་སེ་མ་དགོངས་པ་ཞུས་བྱས་ད་ཁོ་རང་མ་འོངས་པ་ལ་ཡ་སྐོར་ར་ཚོགས་པ་ལ་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་བྱས། དེ་ནི་ཞིག་ད་དེ་རིང་ང་ཚོ་སྐོར་ར་ཚོགས་པ་ངོས་ནས་ཚེ་དབང་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ནི་མི་མང་ངོས་ནས་ཚེ་དབང་ལགས་ལ་ཡ་ཕྱག་ཅིག་ད་རུང་ཞེས་ཕྱག་ཤུགས་ཆེན་པོ་ཅིག་ཚེ་དབང་ལགས་ད་ལོ་མང་པོ་ཅིག་འདུག་ག་ལ་བ་ད་རོགས་པ་གནང་བྱས་སྐོར་ར་ཚོགས་པ་མིན་པའི་གི་ཟུར་ལ་ཡ་སྔོན་མ་ནས་འདུག་རོགས་པ་གནང་བསྡད་ཤག་ཚེ་དབང་ལགས་འདི་ཕེབས་རོགས་བྱེད་ད། ཚེ་དབང་ལགས། ཚང་མ་ལ་མཇལ་དར་ཡོད་ངེས། དེ་རིང་ང་ཚོ་ད་ཨ་ཅག་བསོད་ནམས་ལགས། ད་ཨ་ཅག་ལགས་ལ་ན་ད་ཇི་ལྟར་ནས་ད་ཕྱག་ལས་མང་པོ་གནང་ཚར་ཤག་སྤྱི་ཚོགས་ནང་ལོགས་ལ་ད་རང་གི་ཕྱག་ལས་ད་མང་པོ་གནང་ཤག་ལོ་25་ཅིག་འདི་ནས་རོགས་པ་གནང་བྱས་འདུག་ཞུ་གི་འདི་རེད། འདི་བཞིན་ཟེར་ཨ་ཅག་ལགས་འདི་ཁོ་རང་ལ་ཚང་མ་ལ་ཕྱག་འཁྱེར། དེ་རིང་འདུག་ཟེར་ཟེར་ཚང་མ་ལ་ཚིག་གཅིག་གཉིས་ཅིག་འདུག་ཞུ་རེ་ཞུ་ཡིན་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཕལ་ཆེར་ད་མཁྱེན་གྱི་ཡོད་འགྲོ། དེ་ནས་ང་ངོ་མ་ཤེས་མཁན་ཁ་ཤས་ཅིག་འདུག་སོང་ཙང་ངའི་མིང་བསྟན་ཚེ་དབང་ཡིན། ད་དུང་དང་བླངས་ཤོག་གུའི་ལས་ཀ་རང་བྱས་ཏེ་ལོ་བཞི་དང་ཚར་འགྲོ་སོང་། ཨ་ནི་ངས་འདུག་སེ་འགོ་བཙུགས་པའི་སྐབས་སུ་སྐོར་ར་ཚོགས་པ་ཡོད་མ་རེད། སྐོར་ར་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་དེ། ཨ་ཤེར་བིལ་ང་ཚོ་མི་650་ཡོད་པའི་སྐབས་སུ་ཀོབ་སི་ལ་ཐུག་པ་རེད། དེ་སྐབས་སུ་ང་དང་ཨིན་ཇི་ལ་ནས་French ཨམ་ལགས་ཁོ་རང་ཚོ་འདུག་ས་ང་ཚོ་དང་བླངས་བྱས་བསྡད་ཡོད་རེད། ཚང་མ་ལ་གོ་སྒྲིག་བྱས། རོགས་པ་བྱས། སྦྱིན་བདག་དེ་ཚོ་འཚོལ་རོགས་བྱས། དེ་བྱེད་པའི་སྐབས་སུ་ཨ་ནི་བློ་བཟང་ལགས་ཐུག་བྱས། བློ་བཟང་ལགས་དང་མཉམ་དུ་བཀའ་མོལ་གནང་བའི་སྐབས་སུ། སྐད་ཆ་བཤད་པའི་སྐབས་སུ། སྤྱི་ཐབ་ཅིག་བཙུགས་ན་ཡག་པོ་འདུག་གསུངས་བྱས། ཨ་ནི་བློ་བཟང་ལགས་ཀྱིས་གོ་སྒྲིག་བྱས་བྱས་ཨ་ཤེ་བིལ་ལ་མི་800་སླེབས་ཚར་བའི་སྐབས་སུ་ཨ་ནི་སྤྱི་ཐབ་ཅིག་བཙུགས་ཡག་འགོ་བཙུགས་པ་རེད། དེ་ནས་བཟུང་ནས་ཨ་ནི་སྐོར་ར་ཚོགས་པ་བཙུགས་དགོས་འདུག་ལབ་ནས་དམིགས་ཡུལ་ཅིག་བརྗོད་བྱས། སྐོར་ར་ཚོགས་པ་བཙུགས་པའི་སྐབས་སུ་བློ་བཟང་ལགས་ཀྱིས་གོ་སྒྲིག་བྱས། བློ་བཟང་ལགས་དང་མཉམ་དུ་ཨ་ནི་དང་བླངས་ལས་བྱེད་ཞབས་ཞུ་བ་མང་པོ་ཅིག་ཡོད་རེད། བློ་བཟང་ལགས་མཉམ་དུ་འདུག་སེ་བྱས་དབུ་འཛུགས་གནང་བ་རེད། ད་སྐོར་ར་ཚོགས་པ་བཙུགས་ཚར་བའི་སྐབས་སུ་ང་སྐོར་ར་ཚོགས་པའི་རྒྱུན་ལས་དེ་མ་རེད། དེ་ནས་དང་བླངས་ངོས་ནས་ཞབས་ཕྱི་ཞུ་གི་ཡིན་ཞེས་བྱས་ཨ་ནི་འདུག་སེ་བཙུགས་པ་རེད། དེ་ནས་བཟུང་ནས་ཕྱི་ཟླ་6་པ་ཏ་རིག་6། ཕྱི་ཟླ་7་པའི་ཏ་རིག་6་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་མཐའ་མ་འདྲ་བོ་ཅིག་ད་ལོ་མཐའ་མ་འདྲ་བོ་ཅིག་བྱས་བྱས་ངས་འདུག་སེ་དགོངས་པ་ཞུས་ཡིན། ད་ཁྱོན་བསྡོམས་ལོ་བཞི་བཞི་དང་ཕྱེད་ཀ་འདུག་སེ་འགྲོ་གི་འདུག་དེ་ལྟ་བར་དུ་གང་ཐུབ་ཐུབ་ཅིག་བྱས་ཡིན། མ་འོངས་པ་ཡིན་པ་ཡིན་ནའི་གལ་སྲིད་ཡང་ངའི་ཐོག་ནས་གང་ཐུབ་ཐུབ་ཅིག་བྱེད་ཡ་འབད་བརྩོན་བྱེད་ཡ་ཡིན། དེ་ག་རང་ཡིན། ཐུགས་རྗེ་ཆེ། Thank you ཚང་མ་ལ། ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་གཉིས་པ་དེ་ལ་ང་ཚོ་ད་དང་བླངས་པ་གཅིག་བསྟན་འཛིན་བསོད་ནམས་ལགས། ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་སྐོར་ར་ཚོགས་པ་ད་དང་པོ་འགོ་བཙུགས་དུས་ཙམ་པ་ལ་ང་ཚོ་ཡིག་ཆ་ཐོག་ནས་རོགས་པ་གནང་མཁན། ཨ་ནི་དེ་དུས་སྐབས་སུ་ད་ང་ཚོ་ལ་ཁང་པ་ཅིག་ཡོད་མ་རེད། རོགས་པ་བྱེད་ས་ལ་ས་ཆ་ཅིག་ཡོད་མ་རེད། ས་ཆ་དེ་ང་ཚོ་མེག་ཌོ་ནལ་ནས་འགོ་བཙུགས་བྱས་རོགས་པ་བྱས། ཁོ་རང་འདུག་དང་བླངས་བྱས་བྱས་མེག་ཌོ་ནལ་ནས་འགོ་བཙུགས་ནས་ད་དེ་རིང་ང་ཚོ་ལོ་བཞི་རྗེས་ལ་ཡ་ད་ཚོགས་པ་ནང་ལོགས་ལ་འདི་འདྲ་ཞིག་བཀའ་དྲིན་མང་པོ་ཞིག་ཡོད་རེད་བ། འདི་ཟེར་ན་དེ་ནི་བསོད་ནམས་ལགས་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་ད་ལྟ་བར་དུ་དང་བླངས་འདུག་གནང་བསྡད་ཡོད་རེད། ཐུགས་རྗེ་གནང་ཞུ། དེ་ཚེ་བསོད་ནམས་ལགས་ལ་ནི་ཚིག་ཁ་ཤས་ཤིག་ཞུ་རོགས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་བསོད་ནམས་ཡིན། ད་ཚོགས་པ་འདི་དང་པོ་ང་ག་འདྲས་ཤིག་ནས་ཐུག་སོང་ལབ་ན། 2020་གི་འཁྲུངས་སྐར་ག་དུས་རེད། ཚོགས་གཙོ་ལགས་ང་ཚོ་ཚར་དང་པོ་ཐུག་ཨ་ནི་འདུག་བྱས་ནས་ང་ཁོ་དངོས་གནས་སེམས་ཤུགས་ཆེན་པོ་མཐོང་སོང་ཡ། ཨ་ནི་ང་རང་གི་ངོས་ནས་གཅིག་བྱེད་ངེས་ཐུག་ཨ་ནི་འདུག་བྱས་ནས་ད་འོ་ནས་དངོས་འབྲེལ་བྱས་ནས་ག་ལེ་ག་ལེ་ད་གང་ཐུབ་ཐུབ་ངེད་ཀྱིས་ད་རོགས་པ་འགྲོ་དགོས་ཡོད་ན་ད་བྱེད་མ་ཐུབ་མ་ར་ཆུང་ཆུང་ག་གང་ཆུང་ཆུང་ཡིན་ནའི་གི་ད་བྱེད་སྒོ་ཐབས་ཤིག་ད་གཟའ་ཉི་མ་ག་དུས་ད་དུས་ཏིག་ཙི་རག་ག་ད་འོ་ད་ཨ་ནི་ཁོང་ཧྥོ་ང་ཚོ་ཡ་ཤུགས་ལས་ཨ་ཆི་ས། འོན་ཏེ་ལ་ང་རྡོ་རྐྱང་འགྲོ་ཕྱིན་པ་བྱས་ལ་2021་22་གི་ལོ། ཨ་ནི་འོན་ཏེ་རེད། ཨ་ནི་རང་ཚང་མ་དེ་ལས་དགའ་བོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསོད་ནམས་ལགས། ཨ་ནི་ད་ལྟ་འདི་རྗེས་ལ་ང་ཚོ་རྩིས་པ་ཟུར་པ་ཨ་ནི་རྣམ་རྒྱལ་ལགས། ཨ་ཅག་རྣམ་རྒྱལ་ལགས་འདྲ་བོ་ཞིག་ན་ད་སྐོར་ར་ཚོགས་པའི་གི་ཨ་ནི་རྩིས་ཀྱི་ཐོག་ནས་ཨ་ནི་འདུག་རོགས་པ་གནང་བསྡད་ཡོད་འདུག་དེ་མ་ཚད་པའི་ཨ་ཅག་བསོད་ནམས་ཨ་ཅག་རྣམ་རྒྱལ་ལགས་ནི་ཨ་ནི་ཟུར་ལ་ཡ་མི་གསར་པ་ཕེབས་མཁན་ག་འདྲ་བྱས་ན་ཁོ་རང་གིས་འདུག་རོགས་པ་གནང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ཅག་རྣམ་རྒྱལ་ལགས་ལ་དམིགས་བསལ་གྱི་ད་ཚང་མ་ཡི་ཚབ་ཞུས་ནས་སྐོར་ར་ཚོགས་པའི་བརྒྱུད་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཅག་རྣམ་རྒྱལ་ལགས། ཨ་ཅག་རྣམ་རྒྱལ་ལགས་སྐར་མ་གཅིག་ཚིག་གཅིག་ཅིག་སྐར་མ་གཅིག་ བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་སྐོར་ར་ཚོགས་པ་ཚུགས་བྱས་ལོ་བཞི་ཙམ་འགྲོ་ཤག་ཡིན་ནའི་ང་རང་སྐོར་ར་ཚོགས་པ་ནང་ལ་ཕལ་ཆེར་ཟླ་བ་དགུ་ཙམ་ཅིག་རྩིས་ཁྲ་འདི་ལྟ་བསྡད་ཡིན་པ། འདི་བར་དུ་ལ་སྐོར་ར་ཚོགས་པའི་གི་རྩིས་ཁྲ་འགྲོ་སྟངས་དང་དེ་འདྲའི་ཐོག་ལ་ནི་ཚོགས་པའི་གི་འདི་ག་རེ་ད་ང་ཚོ་གི་མི་འབོར་ཡོད་ས་འདི་ན་གསལ་བོ་འགྲེལ་བཤད་རྒྱག་བཞག་ཡོད་ར། ཨ་ནི་སྐོར་ར་ཚོགས་པའི་གི་རྩིས་ཁྲ་དང་དེ་འདྲའི་ཐོག་ལ་ནི་ད་ལྟ་བར་དུ་རྙོག་དྲ་ཅི་ཡོད་མ་རེད་ཞེས་ཞིག་ངས་ང་རང་ངོས་ནས་ཚང་མ་ལ་གསལ་བོ་ཞིག་ཞུ་ཡས་འདུག་ཟེར། འོ་འདི་གི་ནི་ཚང་མ་ལོ་སྐོར་ར་ཚོགས་པའི་གི་ད་ཚོགས་མི་གི་སྒོར་མོ་ཤུགས་ཤུགས་ཤིག་སྤྲད་དགོས་རེད་བ། དེ་ཚོ་ཡར་ཕུལ་བ་ཡིན་ནའི་འདི་བེད་སྤྱོད་ཡག་པོ་ཅིག་ལ་འགྲོ་གི་ཡོད་རེད་མ་གཏོགས་བེད་སྤྱོད་མེད་པ་ཅིག་ལ་འགྲོ་གི་མེད་པ་འདི་ངས་ད་ང་རང་རང་གི་འགན་འཁྱེར་ནས་ཚང་མ་ལ་གཙང་མ་གཙང་རྐྱང་ཞུ་ཐུབ་ཀྱི་ཡོད་ར། འདི་གི་ཨ་ནི་སྐོར་ར་ཚོགས་པ་ལ་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཞེས་ཚང་མ་ལོ་ལ་འབོད་སྐུལ་ཡོད་ར། ཨ་ནི་ཡང་ང་རང་འདྲ་བོ་ཞིག་ན་ད་ལྟ་ནང་མི་དང་སྤུ་གུ་ཆུང་ཆུང་ཡོད་པའི་རྐྱེན་གྱིས་ཨ་ནི་ལས་ཀ་འདི་ནས་མར་དགོངས་པ་ཞུ་དགོས་ཆགས་སོང་། མ་འོངས་པ་ད་ཅིག་སྤུ་གུ་ཚོ་ཡང་ཆེན་པོ་ཆགས་ཚར་བ་འདྲ་བོ་ཡིན་ན་མུ་མཐུད་ནས་ཡང་ཞབས་ཕྱི་ཞུ་ཡ་གི་འདོད་པ་ཡོད་ཞེས་ཞུ་ཡ་ཡིན། ཚང་མ་ལོ་སྐོར་ར་ཚོགས་པ་ཡིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལོ་ད་རིང་ཉི་མ་སྤྲོ་པོ་ཡོང་སྨོན་ལམ་ཡོད། ཐུགས་རྗེ་གནང་རྣམ་པ་ལ། འདི་རྗེས་ལ་ཡང་ད་ལྟ་ང་ཚོ་ད་འདུག་བྱས་བྱས་ད་གོ་སྒྲིག་འདི་ཞུ་ཚར་ཡིན། དེ་ཡང་ཞིག་གི་པ་སངས་ལགས། ད་ང་ཚོ་ད་དེ་རིང་ད་པ་སངས་ལགས་ཚུགས་ད། པ་སངས་ལགས་འདྲ་བོ་ཆ་བཞག་ན་ད་ཕལ་ཆེར་ཚང་མ་གིས་མཁྱེན་མདོག་ཁ་པོ་རེད། པ་སངས་ལགས་ཇི་ལྟར་ནས་ཚོགས་པ་ནང་ལ་ཡོད་པ་ཡིན་ན་རེད། མེད་པ་ཡིན་ན་རེད། ག་དུས་ན་ནས་ཆུ་ཚོད་24་མི་མང་ལ་ཆེད་དུ་ཁོ་རང་ག་འདྲ་ཞིག་དུས་ཚོད་ག་འདྲ་ཞིག་ལ་ཕོན་བཏང་བ་ཡིན་ན་ཕོན་བཀྱག་ཀྱང་ལམ་སྟོན་ཁོ་རང་ལ་ག་ཚོད་གནང་བ་ཡིན་ན་དངོས་གནས། པ་སངས་ལགས་ཀྱི་སེམས་ཤུགས་ལ་བལྟས་བྱས་ང་ཚོ་སེམས་ཤུགས་ཞུ་ཕར་འདུག་དངོས་གནས་དྲང་གནས་པ་སངས་ལགས་ལ་ཡང་དངོས་གནས་དྲང་གནས་ཀྱི་ཐུགས་རྗེ་གནང་ཞུ་བའི་དེ་འདྲས་ཀྱི་ཅིག་རོགས་པ་གནང་བ་དེ་ལ། དེ་མ་ཚད་སྐོར་ར་ཚོགས་པ་ལ་ཡང་རང་འདི་བུ་རོ་རྟག་པར་རེ་ཞིག་རང་། ཨོ་ད་དེ་ཞལ་ལག་འགོ་བཙུགས་སོང་ད། འདི་གཉིས་ཀ་སི་མེ་རེད། ཡ། ད་ལྟ་ང་ཚོ་དེ་སུད་སི་ལ་ཡ་གོ་སྐབས་བྱུང་སྟེ་སུམ་ཅུ་ལ་ཕེབས་པ་ད་ལྟ་ང་ཚོ་བོད་སུད་སི་ལ་ང་ཚོ་ལོ་ཀའི་སུ། དེ་ལ་རབ་གསལ་ཡོད་རེད། མོ་རང་དེ་ནང་ལ་ཁ་ཟས། ཅང་ཅང་ཞི་ལ་ཉེ་བོ། རྣམ་པ་ཚོ་གིས་ད་ལྟ་འོས་མ་བླུགས་པ་ལྷག་བསྡད་ན་ངེས་པར་དུ་ད་ལྟ་དེ་འོས་བླུགས་ཚར་བ་བྱུང་ན་ཞུ་ཡ། ང་ཚོ་གཞུང་ལ་གྲོས་ཚོགས་ཡི་རྗེས་ལ་ང་ཚོ་གི་སྐོར་ར་ཚོགས་པ་གི་ཚོགས་གཙོ་ཁེ་མེད་དེ་དུས་སུ་ང་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། དེ་འདྲ་ཡིན་དུས་དེ་ནང་ལོགས་ལ་ངེས་པར་དུ་ད་ལྟ་ལྷག་བསྡད་ན་སྐུ་མཁྱེན་ཡིན་གཅིག་མིན་གཉིས་ཚང་མས་ཆ་ཤས་བླངས་ཏེ་ངེས་པར་དུ་བླུགས་གནང་ཞུ། ཐུགས་རྗེ་ཆེ། ཨོ་ད་དེ་རིང་འདི་མི་མང་པོ་ཕེབས་ཤག་ནས། Voilà, je vous présente Brigitte, qui est notre professeure de français, qui est avec nous depuis un an et qui est vraiment une professeure très appréciée de ses élèves. Je vous encourage à la rejoindre. Voilà, et il y a un vrai groupe, beaucoup d'activités et on est très contents d'avoir Brigitte avec nous. Voilà, et vous êtes tous les bienvenus. Et on va reprendre les cours à l'INALCO le samedi après-midi, dès que l'INALCO sera ouvert, le samedi matin, pardon, dès que ça sera ouvert. Et sinon, ben, il y a aussi des cours en été et des visites en parents. Voilà, plein de choses. Voilà. Voilà, bienvenue. Merci. Please. མ་འོངས་པ་ཡིན་ན་ང་ཚོ་སྐོར་ར་ཚོགས་པ་དེ་ཚོགས་པ་གཞན་དང་མི་འདྲ་བ་མི་རྐྱང་ཚོགས་པ་ཆགས་ཀྱི་ཡོད་རེད། ཚང་མས་མཁྱེན་གསལ་རེད་བ། ང་ཚོ་ཡིག་ཆ་དཀའ་ངལ་འཕྲད་ངེས་རེད། མ་འོངས་བོད་ཀྱི་སོན་རྩ་འཛུགས་རྒྱུ་ལས་བོད་ཡིག་ལས་ངེས་རེད། གང་གི་ཆ་ལ་ཡ་གཞན་དང་མི་འདྲ་བ་ཆགས་བསྡད་པ་ཚང་མས་མཁྱེན་གསལ་རེད། དེ་འདྲ་ཡིན་དུས་ད་རིང་ཚོགས་གཙོ་དེ་ལ་རྣམ་པ་ཚོས་གལ་ཆེ་དོན་ཆེ་བྱས་ཏེ་དུས་ཚང་མས་བླུགས་གནང་ཡོད་རེད། བླུགས་གནང་ནང་བཞིན་ང་ཚོ་དེ་འགན་ཁུར་བ་ཨ་ནི་དགེ་རྒན་རྣམ་པ་བཞེས་ཡོད་རེད། བཞེས་ཡོད་ཐོག་ནས་གང་ཡོད་པ་དེ་དམངས་ཀྱི་གང་འདོད་པ་ཡོད་པ་དེ་གཞི་བཟུང་ཐོག་ལ་ཀུ་ཅོ་སྤང་ཚུལ་དེ་དྲང་མོ་དྲང་དྲང་ཅིག་དུས་བྱས་བཞག་ཡོད། རྣམ་པ་དེ་རིང་ཞུ་ཡ་བྱུང་། ཐུགས་རྗེ་ཆེ། ཁ་ཞུ་བ་དང་དང་ཤེས་ཡོན་དང་ཡང་ཡོན་ཏན་ཡོད་མཁན་དེ་རོགས་པ་དེ་ཏིས་ཡར་ཐོན་ཐུབ་པ་ཡིན་ན་འདི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་རོ། ང་རང་ཚོས་མི་ཉུང་ཉུང་གཅིག་གིས་མི་མང་པོ་གཅིག་ལ་རུབ་རུབ་བྱས་བྱས་མཉམ་དུ་ལ་ཁྲིད་ཡས་ཀྱི་གོ་སྐབས་འདུག་རོ། དེ་ནང་བཞིན་གྱི་རོགས་པ་དགོས་ཡས་ཀྱི་འདི་ལུང་པ་འདི་ལ་རོགས་པ་ཧང་སང་ཡང་དགོས་འདུག་རོ། དེ་ནང་བཞིན་རོགས་པ་བྱེད་ཐུབ་པ་ཡིན་ན་ང་རང་ཚོ་ཚང་མའི་གི་གཟི་བརྗིད་རེད་རོ། བོད་པ་ཡིན་པའི་གི་དངོས་གནས་དྲང་གནས་ཀྱི་སོ་སོ་གི་ང་རང་ཚོ་གི་ལས་འགན་འདི་སྒྲུབ་དགོས་རོ། ཨ་ནི་ད་དེ་རིང་ཡིན་ཙང་ད་ང་ད་ལན་འདི་ལ་ཡ་སྐོར་ར་ཚོགས་པའི་གི་ད་འགན་བཞེས་བྱས་ཡིན་ནའི་གི་ཌི་སི་ཤན་ལེན་འདི་ཚང་མ་ད་ཡི་པ་སངས་ལགས་ལ་ཡ་ཌི་སི་ཤན་ལེན་གི་འདི་རེ་བ་ཞུ་གི་ཡིན། ཨོ་དེ་བྱས་ཡིན་ཚང་དུས་ཚོད་མང་པོ་ཞིག་འགྲོ་ཡོད་རེད། ཨ་ནི་འགྲོ་ཡོད་བསམ་གྱི་འདུག་ད་ནང་བཞིན་གྱི་ཚང་མ་ལ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཨ་ནི་ཚང་མ་གི་ཨ་ནི་ང་རང་ཚོ་ད་ལུང་པ་འདི་འདྲ་ཞིག་ལ་སླེབས་དུས་ཙམ་པ་ལ་གོ་སྐབས་ཡག་ཤོས་དེ་ག་རེ་རེད་ན་སོ་སོ་ལ་ཡོད་པའི་ཡོན་ཏན་དེ་རེད་པ། འདི་ཕར་སྤྲད་ཐུབ་ན་སོ་སོ་མིང་ལ་ད་འདི་ལ་ལྷག་ང་རང་ཚོ་སྦྱིན་པ་བཏང་ཡ་མ་རེད། ཆོས་བྱེད་ཡ་མ་རེད། ལ་འགྲོ་ཡ་མ་རེད། དེ་ནི་ཚང་མ་གིས་ད་སེམས་ཤུགས་སྐྱེད་བྱེད་རོགས། ད་ལྟ་བར་དུ་ཨ་ནི་ད་ལྟ་དེ་ང་ཚོ་དེ་བུ་ཟིག་གི་ད་ལྟ་བཞི་པ་དེ་ང་ལ་ཡ་ཨ་ཅག་ཚེ་དབང་ལགས་ནང་མི་དྲུག་ལྟ་བུ་ཞིག་དེ་ཕེབས་ཆོག་ཅིག་ཕེབས་ཀྱི་ན་ར། ང་ཚོ་དེ་དཔེ་ཆ་བསྡུ་ཡ་ཡིན་ཟེར་གི་འདུག་འོ་དེ་ཟེར་ཡ་ཡིན། ཨ་ནི་དེ་དང་ད་རིང་དེ་མང་པོ་ཅིག་ཕེབས་འདུག་ག་ཚོད་ད་ང་ཚོ་གཟའ་ཉི་མ་ལ་ཡ་དེ་དགེ་རྒན་རྣམ་པ་ཞིག་ཡོང་གི་ལ་ཡ་མ་འོངས་སོན་རྩ་དེ་ཚོ་ལ་ཟེར་ཡ་བོད་ཡིག་དེ་ཚོ་སློབ་ཁྲིད་བྱེད་ཀྱི་ཡིན་ན། མཚམས་མཚམས་ཕྲུ་གུ་དང་དགེ་རྒན་གཉིས་དགེ་རྒན་མང་པོ་དེ་འདྲའི་གནས་སྟངས་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཕ་མ་ཚོ་ཚོ་ཚང་མ་བཏང་དགོས་ཡ་དེ་སོ་སོ་གི་དམིགས་ཡུལ་བྱེད་ཆོག་པ། དམིགས་ཡུལ་ཡོད་ཞུ་ན་ཡིན་ར་ཡིན། བོད་ཡག་པོ་བྱེད་ན་ས་གནས་སྐར་མ་འཛུགས་ཀྱི་བོད་བྱེད་ཐུབ་དགོས། དེ་འདྲའི་རྣམ་པ་ཚོ་དེ་འདྲའི་ཅིག་ཐུགས་ལ་བཞག་སྟེ་ཨ་ནི་སློབ་ཕྲུག་རྣམ་པ་ཚོ་འདུག་སེ་གཟའ་ཉི་མ་ལ་ཡ་ཚོ་ཚོ་བོད་ཡིག་སྦྱང་ག་བཏང་གནང་གི་ཡོད་ཀྱི་རེད། ཨ་ནི་ངེས་པར་དུ་ཚང་མ་གི་ཏག་ཏག་གི་དུས་ཚོད་ཏག་ཏག་དེ་ངེས་པར་དུ་བཏང་ཐུབ་པ་དེ་གནང་རོགས་གནང་ཞུ་བ་ཐུགས་རྗེ་ཆེ། ཨོ། ད་འདི་ཏམ་བོ་ལ་རྩེར་ཤག་སྐོར་ཚོགས་པ་ཡི་ཏམ་བོ་ལ། ཚང་མ་ལ་གཅིག་གསུངས་ད་ཡ། ལའིཀ་ཤེར་འགྲོ་ཡོད་མ་རེད་ནི། ཨ་ལེ། Like, share, subscribe, Tenam2016. ད་འདི་ཏམ་བོ་ལ་འགོ་བཙུགས་ཡར་འདུག་འདི་མེ་རི་སི་ལིཤ། ཧ་ལོ། ད་ང་ཚོ་འགོ་བཙུགས་ཀྱི་ཡིན་རེད་བ། ཚང་མ་གྲ་སྒྲིག་གནང་རོགས་གནང་། ཨོ་ཁེ། ནམ་མཁའ། ང་ཚོ་འདི་པར་འདམ་རི་མྱུ་ལང་གེང་རེད་ཤག་Next number, 2424. 2424. 24. 2424. Okay, next number. Check, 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 check. Okay, 4848. 4848. 48. 4848. Okay, next number, 1313. 1313. 13། ད་དེ་སྐོར་ཚོགས་པ་གི་ཁ་ལག་ཚང་མ་རྫོགས་ཤག་ད་དེ་རྫོགས་ཤག་སྟོང་པ་ཆགས་ཤག་དེ། ཚང་མ་སྟོང་པ་ཆགས་འདུག Okay, next number, 2323. 2323. ཨོ་ད་འདི་ལ་སྒོར་གཞས་འཁྲབ་བསྡད་ཤག་དེ།